ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་བི་ཌི་ཡོ་འདི་ནང་ལ་ག་རེ་སྟོན་དགོས་བསམ་སོང་ལབ་ན། ཁྱོད་ཚོ་ལ་ཨ་ནི་ང་ཚོ་ཡ་ཆུ་མིག་རྒུན་འབྲུམ་བཟོ་སྟངས་ཤིག་རང་འོ་དེ་སྟོན་དགོས་བསམ་སོང་ཡ། ཨ་ནི་སྤྱིར་བཏང་ནི་ང་ཚོ་ལག་པ་ལྟ་ཡ་འགྲོ་འདི་ག་རེ་བི་ཌི་ཡོ་འདི་དཔེ་མང་པོ་འདུག་ར། དེ་ནང་ལོགས་ལ། ཡིན་ན་ཡང་ང་ཚོ་གི་ད་ལྟ་བོད་པ་བཟོ་སྟངས་ཆུ་མིག་རྒུན་འབྲུམ་ཅིག་ཡོད་ར། འོ་འདི་ང་བི་ཌི་ཡོ་ཅིག་མཐོང་མ་སོང་ར། ཨ་ནི། འོ་དེ་ངས་བི་ཌི་ཡོ་དེ་བཟོས་ནས་མི་འདི་ཁ་ཤས་ཆུ་མིག་རྒུན་འབྲུམ་བཟོ་མཁན་འགྲོ་ཡ། ཡ་ནི་བཟོ་མ་ཤེས་མཁན་འདུག་ར། དེ་ཚོ་ལ་མི་འདི་ཨ་ནི་བི་ཌི་ཡོ་དེ་ལྟ་ནས་ཡང་སྦྱང་ཐུབ་ཡ་ག་ཅིག་རེ་བ་ཡོད་ར། འོ་ཅིག་ངས་བི་ཌི་ཡོ་དེ་བཟོས་ཡིན་པ། ཨ་ནི་འདི་ནང་ལོགས་ལ་ང་ཚོ་ཆུ་མིག་རྒུན་འབྲུམ་ཡ། ཨ་ནི་ཁ་ཤས་རིང་པོ་འདི་ལྷག་ནས་མི་འདི་ཨ་ནི་སོ་སོ་ཀོ་པ་རུ་ལྟ་ཡ་དང་ཨ་འདི་ཡོད་པ་ནི་ཡོད་རེད་ཡ། ཨ་ནི། ད་འདི་རུ་ཡིན་ན་ང་ཚོ་ལག་པ་ལྟ་ཡ་དང་རྐང་པ་མི་འདི་ཚོ་ལྟ་ཡ་དང་། སྤྱིར་བཏང་འདི་རྐང་པ་ལྟ་ཡ་ཡོད་མ་རེད་རོ་ལ་ཡི་དང་། ཡིན་ན་མི་འདི་ཚོ་ལྟ་ཡ་རེད་ཡ། རྐང་པ་ལྟ་ཡ་དང་ལག་པ་ལྟ་ཡ་དེ་འདྲ་རོ་ལྷག་ལྷག་ཡོད་རེད་ཡ། དེ་རིང་ངས་ཡ་ལག་པ་ལྟ་ཡ་དེ་བཟོ་དགོས་བསམ། དེ་དེ་ཐུང་ཐུང་བྱས་ནས་ཡ་ཨ་ནི་ཁྱེད་ཚོ་མགྱོགས་པོ་སྦྱང་ཐུབ་ཡ་རེ་བ་ཡོད་ར། འོ་ཅིག་ནི་མི་འདི། ཡ་ད་འདི་ཡ་ཆུ་མིག་རྒུན་འབྲུམ་འགོ་ཚུགས་ཚུགས་མ་ག་འདྲ་ཚུགས་དགོས་ལབ་ན། ང་ཚོ་ཡ་རྩེ་ཏོ་ལ་འབྲུ་ཏོ་འདི་གཅིག་དང་པོ་དང་ཤོས་དེ་ལ། འགོ་ཚུགས་དུས་ཚུགས་པ་དང་ཤོས་འབྲུ་ཏོ་ག་ར། འབྲུ་ཏོ་དེ་དང་པོ་བརྒྱབ། ཨ་འདི་ཅན་དེ་ལྷེ་མ་ཞིག་ཞི་ལེ་དེ་ལྷག་དགོས་ང་ཚོ། ལྷེ་མ་ཞི་ལེ་ཏིས་ཆི་ལྷ་ར། རིང་པོ་ཞེ་དྲག་ལྷག་མ་རེད་དེ། ང་ཚོ་ཡ་ནམ་རྒྱུན་ཧུག་འགྲོ་ཅིག་ལྟ་ས་ཅིག་བཟོས་ཡ། འོ་དེ་གཅིག་པོ་ཞིག་དགོས་རེད། འོ་འདི་ལ་ལྷེ་མ་ཞི་ལེ་ཆུང་ཆུང་ཞིག་ལྷག་ན་འགྲིག་གི་རེད། ཡིན་འདི་ད་ལཱ་སི་དེ་ད་གིན་སྒང་དེ་འབྲུ་ཏོ་ཞིག་གེ་ས་ཨ་ནི་གཅིག་པོ་གཅིག་རྐྱང་ལཱ་སི་སླེབས་པ་ནི་ཡ། དེ་ཀོ་བ་སྒང་དེ་ཀོ་བ་དཀར་པོ་བརྒྱབ་དང་། འོ་དེ་གཅིག་པོ་གཅིག་རྐྱང་ཨ་ནི་ཀོ་བ་དཀར་པོ་དེ་གའི་འབྲུ་ཏོ་ཅིག་བརྒྱབ་ར། ཡ་ཡ། ཨ་ནི་ངས་ད་ལྟ་ད་ག་རེ་ད་གིན་ལྷེ་མ་ཞི་ལེ་ལྷག་ས་དེ་ལ། ལྷེ་མ་ཞི་ལེ་ལྷག་ཨ་ནི་ད་ལྟ་ད་དེ་ག་རེ་ཆུ་མིག་རྒུན་འབྲུམ་བཟོ་འགོ་ཚུགས་ཡིན་ར། ད་དེ་ངས་ཡ་དེ་ཟེར་ཡ་ག་ལ་རེད། ད་འཛུམ་བཏོན་ནས་ལག་པ་དེ་ལྷག་སྟངས་གཅིག་པོ་ཞིག་སྟོན་ཡིན་ར། ཨ་ནི་ཀོ་བ་བཞི་ནས་ཡ་དཀྱིལ་མ་ག་བཞི་དེ་ག་འདྲས་ལེན་འོང་ལབ་ན། རྒྱབ་ལོགས་ག་ཅིག་གཅིག་དང་མདུན་ག་ཅིག་གཅིག་ལེན་ནས་ཡ་ཕར་ལ་བཞག་ཕར་ཕྱོགས་ག་ཅིག་རྒྱབ་ལོགས་གཅིག་དང་མདུན་ཚུར་ཕྱོགས་ག་ཅིག་མདུན་གཅིག་ཡ་ཚུར་ཕྱོགས་ལ་བཞག་འདྲ་བྱས་ནས་སྐོར་ར་བརྒྱབ། ཨ་ནི་དཀྱིལ་མ་ལ་ད་ང་ཚོ་དཀྱིལ་མ་ལ་དཀར་པོ་དེ་ལེགས་དང་། ཨ་ནི་དཀྱིལ་མ་དེ་ཡ་ཨ་འདྲ་བྱས་ནས་འཐེན་གཉིས་ཆ་མཉམ་དུ་འདུག་སེ་བྱས། ཨ་ནི་འདི་ད་གིན་ལྷག་ནང་བཞིན་ཡང་རང་ཅག་དཀར་པོ་དེ་བེད་སྤྱོད་པོ་གཅིག་རྐྱང་ལྷག་ཡ། དཀར་པོ་ག་ཅིག་དེ་རྒྱབ་ལོགས་ལ། དེ་དོ་གཉིས་དོ་གཉིས་ནང་ལོགས་ནས་དེ་རྒྱབ་ལོགས་གཅིག་དང་ཨ་ནི་ཕར་ཕྱོགས་ག་ཅིག་ཡོད། ཨ་ནི་ད་གཉིས་ག་ཅིག་དེ་མདུན་བྱོས་ར། དེ་ལེན་ནས་ཕར་བཞག་རེད། ཕར་ཕྱོགས་དེ་དང་ཨ་ནི་འདི་རང་གཉིས་ལེན་ནས་ཚུར་བཞག་བྱས་ར། འདི་བྱས་ནས་ཡ་ད་རིང་ཐུང་ག་ཚོད་དགོས་མེད་སོ་སོ་ཚད་བརྒྱབ་ར། ཨ་ནི་ཡར་ལྷག་ཡ་རེད་འདུག་སེ་འདྲ་རེད་རང་། ཡར་ལྷག་ཡ་རེད། ཨ་ནི་གང་ཡ་ག་རེ། མིག་ཟེར་དུས་ཙམ་པ་ཏིས་ཡ་འགྱུར་བ་བཏང་དགོས་རེད། འོ་དེ་དུས་ཙམ་པ་ནི་ངས་སྟོན་དགོས། ད་ལྟ་ཏིས་ཕར་གང་ལྷག་ནས་ཡ་ཨ་ནི་མིག་ཟེར་དུས་ཙམ་པ་ནི་སྟོན་དགོས། ད་ནི་ད་འདི་གང་ལྷག་ཚར་ས། ད་ང་མིག་བཟོས་ཡིན་ར། ཨ་ནི་མིག་བཟོས་ད་ནི་ག་འདྲ་སྟོན་འོ་ལབ་ན། ད་གིན་ཡོ་དཀྱིལ་མ་དེ་ངས་ད་གིན་ནི་ཡ་འགོ་ཚུགས་དུས་ཙམ་པ་དེ་ནས་ལེན་ས། དེ་ནས་ག་ཅིག་ཕ་དེ་ནས་འགོ་ཚུགས་ནས་ཕར་བཟོས་ས། ད་ད་ལྟ་མིག་བཟོས་དུས་ཙམ་པ་ག་ཅིག་ལབ་ན། ཨོ་པོ་ཛིཊ་སའིཌ་ནས་བཟོ་དགོས་རེད། ཨ་ནི་དེ་ག་ཅིག་དེ་གཉིས་འདུག་ཨ། དཀྱིལ་མ་གཉིས་ནང་ལོགས་ནས་ཡ་ད་ཕར་ཕྱོགས་ག་ཅིག་རྒྱབ་ལོགས་དེ་དང་ཨ་ནི་ཚུར་ཕྱོགས་ག་ཅིག་མདུན་ཞིག་དང་དེ་རང་གཉིས་ལེན་ནས་ཚུར་བཞག་རེད། ཨ་ནི་འདི་ཕར་བཞག་ཨ་ནི་དཀྱིལ་མ་ལ་འདི་ག་ཅིག་དཀྱིལ་མ་དེ་དང་ཨ་ནི་འདི་ག་ཅིག་དཀྱིལ་མ་དེ་མཉམ་དུ་ཡ་འཐེན་ར། ཨ་ནི་འདི་ག་ཅིག་རྒྱབ་ལོགས་ཤིག་དེ་གཉིས་ནང་ལོགས་ནས་འདི་ག་ཅིག་རྒྱབ་ལོགས་ལྷག་དགོས་དང་། འོ་འདི་དང་ཨ་ནི་འདི་ཕར་ཕྱོགས་སའིཌ་དེ་ལ་མདུན་དང་རྒྱབ་ལེགས་དང་མདུན་དེ་མཉམ་དུ་ལེན་ནས་ཡ་ཚུར་བཞག་ཨ་ནི་ཕར་བཞག་ཨ་ནི་བྱས་ནས་ཡ་ད་ཡར་ལྷག་དགོས་རེད་ཡ། འོ་འདི་བྱས། མིག་བཟོས་དུས་ཙམ་པ་ཏིས་འགྱུར་བ་དང་ཞབས་པ་འགྱུར་བ་གི་བཏང་བ་ཚང་མ་གཅིག་པ་གཅིག་རྐྱང་རེད། ལྷག་སྟངས་རང་འཇགས་རེད། ད་གིན་འཛུམ་བཏོན་ཏིས་ལྷག་ས་ཁྱོད་ཚོ་ཅིག་ཕལ་ཆེར་ཧ་གོ་ཡོད་ཀྱི་རེད། ཨ་ནི་ང་ད་ཏིས་ཡ་ད་འདི་བཞིན་ཡ་ཏིས་རིང་པོ་ལ་ཡ་ཨ་ནི་མིག་ཆགས་ན་ངེད་རང་ཚོ་ལ་སྟོན་གོ། མིག་དེ་ག་འདྲས་ཆགས་ཀྱི་ཡོད་མེད་དེ། ད་ང་ཡང་འདི་ཡར་ལྷག་ར་མགོ་ནས་མིག་བཟོས་རེད་ཡ། ཨ་ནི་ཊོ་ཊལ་ང་ཚོ་ཡ་མིག་ག་ཚོད་དགོས་ལབ་ན་མིག་དགུ་དགོས་རེད་ཡ། ཨ་ནི། རིང་ཐུང་དེ་ག་ཚོད་དགོས་མིན་སོ་སོ་ཚད་ཡིན་ལ། འདི་དོན་དག་ང་ཚོ་ཡ་ད་ངས་ག་ཚོད་བཟོས་ཡིན་ན་ཡང་ང་ཚོ་ལག་པ་ལྟར་བཟོས་ར། ལག་པ་ལྟར་བཟོས་ཡིན་ན་ད་མིག་ཅིག་བཟོས་ཚར་ན་ཡང་མང་པོ་ཞེ་དྲག་ལྷག་མ་རེད་ཡ། ཨ་ནི་གལ་སྲིད་སོ་སོ་ཡ་ཀོ་འདི་ལྟ་ཡི་དོ་མིག་འདི་ཚོ་གི་རིང་པོ་ལྷག་ནས་འདི་ང་ཚོ་ཆེན་པོ་ལྟ་ཡ་འགྲོ་དང་ཀོ་པ་ལྟ་ཡ་འདི་བཟོས་དང་དེ་ཚོ་ཡིན་ན་འདི་ཆེན་པོ་ལྷག་རེད་ཡ། སོ་སོ་འདི་ཡ་སོ་སོ་ག་མིག་རྒྱ་ལོས་དང་སོ་སོ་ད་དེ་ལས་སོ་སོ་ལས་པ་ཡ་ཨ་ནི་ཚོ་འདི། ད་ཡང་འདི་ལཱསི་ཊི་མིག་ངའི་དགུ་པ་དེ་ལྷག་བསྡད་ཡོད་ལ་ས། ཏུ་ཞེ་ར་མིག་དགུ་ཚ་སྟེ། དེ་མིག་དགུ་པ་དེ་རེད། མིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། འདི་ང་ཚོ་ལཱསི་ཊི་ཡ་ཚ་ཁ་རེ་ཆུ་མིག་མིག་དགུ་ཚ་ཚ་ར། ཨ་ནི་འདུག་སེ་ད་གིན་དང་ཤོས་སྒང་ལ་ང་ཚོ་ཧུག་ཅིག་སོན་པོ་གཅིག་པ་གཅིག་རྐྱང་ཞིག་རྐང་གཅིག་ཨ་ནི་གཅིག་པ་གཅིག་རྐྱང་བཞི་པ་ག་རེ་གཞན་པ་བཞི་ཞིག་དང་འོ་འདི་བས་འདི་རང་ལྷན་མ་ལ་ཡར། འགྲོ་དེ་མི་དེ་ཆུ་མིག་རི་སི་དང་ཡུལ་འགྲོ་ཞིག་དང་འོ་དེ་དངོས་གནས་ང་གཉིས་གཉིས་ནས་བཟོས་ནས་བླུག་དགོས་བསམ་ས། ད་ལྟ་བར་དུ་ཡ་ད་བླུག་ཐུབ་མ་སོང་ར། ཨ་ནི་ད་ངའི་ཆུ་མིག་རི་བཟོས་སྟངས་ད་ལྟ་དེ་ བཟོས་སྟངས་ཅིག་སྟོན་རྒྱུ་ཞུ་ར། འོ་འདི་ངས་སུ་ལ་ཆེད་དུ་ཡིན་འགྲོ་ན་ཡ། ཁ་ཤས་ཡ་ཆུ་བེད་ཀོ་རེ་བཟོས་འདོད་པ་ཡོད་ཅི་ནི་ཡ། ད་སོ་སོ་བཟོས་སྟངས་མ་ཤེས་ཡོད་ར། འོ་དེ་ཚོ་ཆེད་དུ་ཡིན་ར། ད་ལྟ་བི་ཌིའོ་ལྟ་ནས་སོ་སོ་གི་སྦྱང་ཡ་ཡོད་ར་ར། ཁ་ཤས་ཡང་སོ་སོ་སྦྱང་ཡ་འདོད་པ་ཡོད་ཅན་ལབ་ངེས་འགྲོ་མ་ར་ཡང་འགྲོ་ཅི་ནི་ཡོད་ར། འོ་དེ་ཨ་ནི་སྤྱིར་བཏང་ནི་ཆུ་མིག་ཀོ་རེ་བཟོས་ཤེས་མཁན་ད་དཔེ་མང་པོ་ཡོད་ར། ཡིན་ནའི་བཟོས་མ་ཤེས་མཁན་ཡང་སོ་སོ་ལབ་ངེས་མ་ར་ཡོད་འགྲོ་ཡོད་ར། འོ་དེ་ཚོ་ཆེད་དུ་ཡིན་ར། ཨ་ནི་ཁྱོད་ཚོ་གལ་སྲིད་ཡ་སི་ཊེབ་འདི་ལ་བལྟ་ནས་ཡ་མགོ་མ་ཚོས་ཡོད་ར་བྱུང་ན། ཨ་ནི་འོག་ལ་ཀོ་མེན་ཊི་སྤྲད་ནས་བཞག་ད་ར། ག་རེ་མགོ་ཚོས་མ་སོང་། འོ་དེ་ངས་མགོ་ནས་ཡ་ཁྱོད་ཚོ་ལ་འགྲེལ་བཤད་བརྒྱབ་ནས་ཡང་བི་ཌིའོ་བཟོས་བྱེད་འོ་ར། འོ་དེ་ཨ་ནི་ང་ད་འདི་ཡ་བི་ཌིའོ་ཡ་ཆུ་མིག་ཀོ་རེ་གཅིག་པོ་མིན་པ་ད་འདི་ཡ་ཨ་འདྲི་དེ་སྙིང་རྗེ་མོ་འདི་མང་པོ་བཟོས་ནས་བླུག་ཡ་ཡོད་ར། ཨ་ནི་རིམ་པས་རིམ་པས་བླུག་ཡིན་ར་ང་། འོ་དེ་གི་ཁྱོད་ཚོ་ཡ་གལ་སྲིད་ང་ཡ་ཅེ་ནལ་ལ་སབ་སི་ཀ་རའིབ་བྱས་ན་ཨ་ནི་ཁྱོད་ཚོ་གི་རྗེས་ནས་ངས་བི་ཌིའོ་ག་རེ་ག་རེ་བླུག་ཡོད་མེད་ཁྱོད་ཚོ་ཧ་གོ་ར་ར། འོ་དེ་ཨ་ནི་གལ་སྲིད་ངས་ཅིག་བི་ཌིའོ་བཟོ་རྒྱུ་དེ་ཚོ་ལ་ཨ་ནི་ཡག་པོ་མཐོང་གནང་རོགས་བྱས་ན་ཨ་ནི་ལའིཀ་སྤྲད་རོགས་བྱེད་ར། ཨ་ནི་སབ་སི་ཀ་རའིབ་བྱས་ན་ཁྱོད་ཚོ་གི་ངས་རྗེས་ནས་ཅེ་ནལ་ནང་ལ་ག་རེ་ག་རེ་བླུག་ཡོད་མེད་མཐོང་གི་ར། འོ་དེ་བྱས་ཨ་ནི་ཤེར་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་ཚང་མ་ཐུགས་རྗེ་གནང་།